མཐོན་པོའི་སྒང་ལ་ཆུ་བོ་མི་ཆགས་པའི་དམན་ས་བཟུང་སྟེ་གོ་བའི་བརྟུལ་ཞུགས་ཀྱིས། ཆོས་མཐུན་བློ་ཁ་མཐོ་བ་ཐམས་ཅད་ལས་བློ་སྐྱེན་གང་ལོག་བྲེ་སོགས་འཕུར་སོགས་ཀྱི་སྒྲོ་འདོགས་འཕྲལ་དང་འཕྲལ་དུ་ཆོད་ཅིག་ཨང་། ད་དེ་ཆི་ཟིག་གསུང་དགོས་ནི་རེད་ཟེར་ན། ས་སྐྱ་པཎ་ཆེན་གྱི། ལེགས་བཤད་བྱེ་བ་དག་ལས་ཀྱང་མཁས་པ་རྣམས་ནི་ཡོངས་སུ་ལེན་ཟེར་ནོ། ད་འདི་གཉིས་ཀྱི་ལྟ་ཚུལ་གཅིག་རེད། འདི་ཆི་ཟིག་གསུང་དགོས་ནི་རེད་ཟེར་ན། བློ་སྐྱེད་ཟེར་རྒྱུ་དེ་ཁྲི་མཐོན་པོ་ཟིག་དང་གདན་མཐོན་པོ་ཟིག་གི་ཐོག་འདུག་ན་ཁ་མར་ར་འཁོར་ནས། དགེ་བཤེས་ཆེན་པོ་གི་མྱིང་ཡོད་ས། ཡང་ན་གཅིག་སློབ་གྲྭའི་ནང་གི་རབ་འབྱམས་པ་ཆེན་པོ་གི་མྱིང་ཡོད་ས། འདི་མོ་ཟིག་གི་ཁ་ནང་བློ་སྐྱེད་ཡོད་ནི། ནམ་རྒྱུན་འཚོ་བའི་ནང་གི་མྱི་དཀྱུས་མ་གི་ཁ་ནང་བློ་སྐྱེད་མེད་ནི་དེ་མོ་ཟིག་ཨེ་རེད་ཟེར་ན། དེ་མོ་ཟིག་གཏན་ནས་མ་རེད་གསུང་གི་འདུག་འདི། ཁྱོད་ཤེས་རབ་ཅན་ཟེར་ཟིག་གི་བློ་སྐྱེད་ཟེར་རྒྱུ་དེ་ནམ་རྒྱུན་འཚོ་བའི་ཐོག་ནས་འགྲོགས་འདྲིས་ཡོན་ཏན་མེད་ས་གི་མྱི་སྤྱིར་བཏང་གི་ཁ་ནང་མཚམས་མཚམས་མ་ཁྱོད་ཞིག་སད་རྟོགས་ཁྱད་པར་ཅན་འབྱུང་བྱེད་ཀྱི་བློ་སྐྱེད་ཁ་ནང་ལེན་རྒྱུ་ཡོད་གསུངས་རེད། དེའི་ལྟ་བ་དེ་སེམས་མ་བཟུང་ད་མི་ཚེ་གི་སློབ་སྦྱོང་གི་ཐབས་ཆེ་ཟིག་ཡིན་ཟེར་ནི་རེད། དེའི་ལྟ་བ་དེ་རྒྱུད་ད་མི་སྐྱེ་བྱེད་ཀྱི་བཀག་རྐྱེན་གཙོ་བོ་ཟིག་ཆི་ཟིག་ཡོད་ཟེར་ན། ད་ཅིག་མྱིང་ཆེན་པོ་ཟིག་ད་ཆེན་པོ་ཟིག་རེད་ཟེར་དུས་དེ་ཅིག་ཉན་རྒྱུ་ཡོད་སྣང་བྱས་ནས། མ་ཡེ་ཟེར་དུས་ཁྱོན་ནས་ཉན་རྒྱུ་མེད་སྣང་བྱས་ནས་གི་ང་རྒྱལ་འདི་རི་མཐོན་པོ་འདྲ་ཟིག་ཡིན་ཟེར་ནི་རེད། རི་མཐོན་པོ་དག་ཆུ་ལོག་དུས་རྩ་བཞིན་འཇོན་ནི་མི་འདུག་གི་རེད། ཀར་ཀི་ཐོག་པ་དེ་ད་ནི་དཔེ་སྦྱར་གོ་ནི་རེད་ར། དམན་ས་བཟུང་སྟེ་གུས་པའི་བརྟུལ་ཞུགས་ཀྱིས་ཟེར་གི་འདུག་རྒྱུ། དམན་ས་བཟུང་སྟེ་གུས་པའི་བརྟུལ་ཞུགས་ཟེར་རྒྱུ་དེ་མྱི་ཟིག་རིག་རིག་གཉིས་ཀྱི་སྔུན་ནས་མགོ་སྒུར་ལྕེ་ནར་མགོ་འཁྲིག་དེ་ཟེར་གི་ཡོད་མ་རེད་ར། འདི་གི་བསམ་བློ་གི་སློབ་སྦྱོང་ཟིག་གཏོང་དགོས་ནི་རེད། ཆི་ཟིག་རེད་ཟེར་ན། ད་བློ་སྐྱེད་ཟེར་རྒྱུ་འདི་དངོས་གནས་དྲང་གནས་གི་ད་ཤེས་བྱ་གསར་བ་ཟེར་རྒྱུ་དེ་མྱི་ཆི་ཟིག་གི་ཁ་ནང་ནས་ན་ཡོད་བསམ་རྒྱུ་གི་འདི་གི་ལྟ་བ་ཡོད་དུས་སོ་སོའི་བསམ་བློ་དེ་གི་རང་ཤུགས་གི་ད་ཅུང་ཟད་དམན་ས་བཟུང་བ་ཟིག་རེད། ད་གུས་པའི་བརྟུལ་ཞུགས་ཟེར་ནོ་དེ་ཕ་རོལ་པོའི་བརྩི་འཇོག་གི་ལྟ་བ་ཟིག་རེད། མྱི་ཆེ་ཆུང་མཐོ་དམན་བཟང་ངན་ཆི་ཟིག་ཡིན་ན་བརྩི་འཇོག་ཡོད་ནི། སོ་སོའི་བསམ་བློ་དེ་གི་ཚད་ངེས་ཅན་ཟིག་ནས་བསྡད་ནི་ག་ལེ་ཉན་ན་བློ་སྐྱེད་ཟེར་རྒྱུ་དེ་གང་ནས་རག་ད་གང་ནས་མི་རག་མི་ཤེས་ཟེར་ནི་རེད། ད་སྐྱེ་བོ་ཕལ་རང་གིས་ཁྱོན་ཡོན་ཏན་མ་སྦྱངས་ནས་མཚམས་མ་ནང་གི་མྱི་ཁ་ནང་མཚམས་མཚམས་མ་ཉན་རྒྱུ་ཡོད་ད་གསུང་གོ་ནི་རེད། བློ་སྐྱེད་གང་ལོན་བྲེ་སོགས་འཕུར་སོགས་ཀྱི་སྒྲོ་འདོགས་འཕྲལ་དང་འཕྲལ་དུ་ཆོད་ཅིག་ཨང་ཟེར། འདི་མོ་ཟིག་གི་སྐད་གོ་རྒྱུ་ཅན་གི་ཚིག་གཅིག་བཤད་ཅིག་ན། ཨོ་དེ་གོ་རྒྱུ་ཡོད་གི་ཡ་བསམ་ནི། ད་ཚིག་གི་བསམ་བློ་བཏང་དུས་སོ་སོ་ཡང་དོན་དག་ཟིག་གི་ཐོག་སྒྲོ་འདོགས་ཆོད་འགྱོ་ཨ་ཟེར་ནི། ད་དོན་དག་ལྷག་པར་དུ་བྱ་བཞག་རག་པ་ཟེར་ན། ཨོ་ད་ལྟ་དེ་མོ་ཟིག་མ་ཡིན་ཟེར། འདི་ཁ་ནང་འདི་མོ་ཟིག་བཤད་གོ་གི་བདེན་གི་བསམ་ཆོད་ཡོང་ཨ་ཟེར་ནི་རེད། འདི་ཅན་པོའི་སློབ་སྦྱོང་གི་ལྟ་བ་ཟིག་ཡོད་དུས་ད་དེའི་མི་ཚེ་དེ་གང་སོང་ན་དཔེ་ཆ་རྐྱང་རྐྱང་གི་ངོ་བལྟས་རུང་མ་བལྟས་རུང་དེའི་མྱི་དེ་ག་དུས་ཡིན་ན་ཤེས་རབ་སྦྱང་གི་ཡོད་ནི་རེད། ཁྱིམ་ཚང་ཟིག་གི་ཁྱིམ་མ་འགྲོ་བ་སོང་ན་དེའི་ནང་ནས་ཤེས་རབ་མང་བ་དེ་རེ་རྙེད་ནི་རེད་ཟེར་ནི་རེད། དེ་གི་ད་ཅིག་སྒྲོ་འདོགས་འཕྲལ་དང་འཕྲལ་དུ་ཆོད་ཅིག་ཨང་ཟེར་ན། འདི་སློབ་སྦྱོང་གི་ལྟ་བ་ཁྱད་པར་ཅན་ཟིག་སྟོན་གི་ཡོད་ནི་རེད། ད་ཁྱེད་རྣམ་པ་ཅིག་གིས་ཧ་གོ་དགོས་རྒྱུ་ཟིག་ག་ད་བཤད་དགོས་འདུག་ཆོས་མཐུན་བློ་ཁ་མཐོ་བ་ཐམས་ཅད་ལས་ད་དེ་རེད།